ཨ་མི་རི་ཀའི་གཞུང་གིས་2023ལོའི་དངུལ་རྩིས་ནང་ཕྱི་རྒྱལ་གྱི་རོགས་རམ་ལས་གཞིའི་ཆེད་དུ་ཌོ་ལར་ཐེར་འབུམ་70མིན་ཙམ་བཏང་ཡོད་པ་རེད། མང་ཆེ་བ་ནི་ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁུངས་སམ་USAIDབརྒྱུད་ནས་གནང་ཡོད་པ་དང་། ཨ་མི་རི་ཀ་ནི་འཛམ་གླིང་ནང་མི་ཆོས་དགེ་རྩའི་རོགས་རམ་ཆེ་ཤོས་གནང་མཁན་དང་། སྲིད་འཛིན་གྱི་ཛ་དྲག་འཆར་གཞི་ཞེས་པའི་ལས་རིམ་བརྒྱུད། HIV ཨེཌསནད་སྔོན་འགོག་དང་སྨན་བཅོས་ཆེད་དུ་འཛམ་གླིང་ནང་ནུས་པ་ཆེ་ཤོས་བཏོན་མཁན་གྱི་རྒྱལ་ཁབ་ཨང་དང་པོ་དེ་ཡིན་པ་རེད། སྲིད་འཛིན་གྱི་ཛ་དྲག་འཆར་གཞི་ཞེས་པའི་ལས་རིམ་བརྒྱུད་HIV ཨེཌསནད་སྔོན་འགོག་དང་སྨན་བཅོས་ཆེད་དུ་འཛམ་གླིང་ནང་ནུས་པ་ཆེ་ཤོས་བཏོན་མཁན་གྱི་རྒྱལ་ཁབ་དེ་ཡིན་པ་རེད། USAIDཡི་འགན་འཛིན་ཟུར་པ་Samantha Powerགྱིས་གསུངས་ན། ང་ཚོས་རྒྱལ་ཁབ་66གི་ནང་ལ་དཀའ་ངལ་66ལ་རོགས་རམ་བྱེད་པའི་སྐབས་ལ། མི་ས་ཡ་མང་པོར་ཚེ་སྲོག་སྐྱོབ་ཐུབ་པའི་རོགས་རམ་བྱེད་ཐུབ་པའི་ཁོངས་སུ། གྷ་ཟ་དང་སུ་ཌན། ཡུ་ཀུ་རེན་གྱི་དམག་འཁྲུག་ནང་དཀའ་ངལ་འཕྲད་པ་རྣམས་ཚུད་ཀྱི་ཡོད་ཅེས་གསུངས་ཡོད། སྨྱུ་གུ་ཕྱག་ལ་བཟུང་ནས་སྲིད་འཛིན་ཌོ་ནལ་ཊམ་གྱིས་ཛ་དྲག་ངང་མཁོ་བའི་ཟས་ཀྱི་རོགས་རམ་རྣམས་བཀག་ཡོད་པ་དང་། དེའི་རྒྱུ་མཚན་ལ། ཨ་མི་རི་ཀ་ཨང་དང་པོའི་འཛིན་རྒྱུའི་སྲིད་བྱུས་དང་མཐུན་པའི་སྒོ་ནས་རོགས་རམ་གནང་རྒྱུ་ཡིན་ཅེས་གསུངས་ཡོད། བཀའ་རྒྱ་དེ་བཏང་བར་བརྟེན། ཟླ་བ་གསུམ་གྱི་རིང་ལ་བསྐྱར་ཞིབ་གནང་ཆེད་རོགས་རམ་དངུལ་བགོ་འགྲེམས་གནང་རྒྱུ་ཚང་མ་འཕྲལ་སེལ་རིང་བཀག་ཡོད་པ་རེད། ཕོ་བྲང་དཀར་པོས་གཟའ་མིག་དམར་ཉིན་དབུས་གཞུང་གི་བུ་ལོན་དང་རོགས་རམ་ཚང་མ་འཕྲལ་སེལ་རིང་བཀག་རྒྱུའི་ཐག་གཅོད་གནང་བའི་སྐབས་ལ། རྒྱུ་མཚན་གསུང་དུས་གསར་འགོད་དྲུང་ཆེ་ཁེ་རོ་ལིན་ལེ་ཝིཊ་གྱིས་རྒྱལ་ཁབ་ནང་ཁོངས་ཀྱི་ལས་རིམ་གང་དང་གང་ལ་གནོད་རྒྱུའི་སྐོར་ལ་གསལ་པོ་གསུངས་མེད་པ་རེད། Biden administration spend money like drunken sailors. འདས་པའི་ལོ་ངོ་བཞིའི་རིང་ལ་བྷའི་ཌེན་འཛིན་སྐྱོང་གིས་ཚོང་པ་ར་བཟི་ནང་བཞིན་འགྲོ་སོང་མང་པོ་བཏང་ཡོད། དེའི་རྐྱེན་གྱིས་རྒྱལ་ཁབ་ནང་ཟས་གོང་རིམ་པ་འཕར་ཡོད། དེར་བརྟེན། ད་ལྟའི་འཛིན་སྐྱོང་གིས་ང་ཚོས་དངུལ་སྲང་རེ་རེ་བཞིན་རྒྱུ་མཚན་ལྡན་པའི་དམིགས་ཡུལ་ཆེད་དུ་བེད་སྤྱོད་གཏོང་རྒྱུ་གལ་ཆེན་པོ་རེད་ཅེས་བརྗོད་འདུག་ཕོ་བྲང་དཀར་པོས་ཨ་རིའི་རླུང་འཕྲིན་ཁང་ལ་ཕྱི་རྒྱལ་རོགས་དངུལ་གང་དང་གང་ལ་གནོད་སྐྱོན་ཐེབས་རྒྱུའི་དྲི་བར་ལན་འདེབས་གནང་མེད་པ་རེད། རོགས་རམ་ཚོགས་པ་ཁག་གིས་ཕྱི་རྒྱལ་རོགས་རམ་ཅེས་པར་བློ་འཚབ་བསྟན་པའི་གནད་དོན་དཔེར་ན། ཚོང་ལས་ཡར་རྒྱས་དང་ཤིན་ཏུ་མཁོ་བའི་ཨ་རིའི་རོགས་རམ་ལ་བརྟེན་པའིHIVསྨན་བཅོས་ཡིན་པ་དང་། བྷའི་ཌེན་འཛིན་སྐྱོང་གིས་HIVསྨན་བཅོས་ནི་ཨ་རི་དང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྣམས་དང་འབྲེལ་ཟམ་གཙོ་བོ་དེ་ཡིན་ཅེས་གསུངས་མྱོང་ཡོད་པ་རེད། The Secretary General notes with concern the announcement of a སྤྱི་ཁྱབ་དྲུང་ཆེས་ཨ་རིའི་ཕྱི་རྒྱལ་རོགས་དངུལ་འཕྲལ་སེལ་རིང་བཀག་པར་བློ་འཚབ་ཡོད་པའི་གསལ་བསྒྲགས་གནང་ཡོད། ཁོང་གིས་ཤིན་ཏུ་མཁོ་བའི་རོགས་རམ་དང་། འཛམ་གླིང་ནང་ནས་སྤྱི་ཚོགས་སྐྱོ་ཤོས་ལ་ཕན་པའི་མི་ཆོས་དགེ་རྩའི་ལས་དོན་རྣམས་ལ་དམིགས་བསལ་གཏོང་དགོས་ཀྱི་ཡོད་ཅེས་གསུངས་ཡོད། གང་ཡིན་ཟེར་ན། རྒྱབ་སྐྱོར་ལ་བརྟེན་ནས་ཁོང་ཚོའི་ཚེ་སྲོག་སྐྱོབ་པ་དང་འཚོ་གནས་བྱེད་ཐུབ་ཀྱི་ཡོད་རེད་ཅེས་གསུངས་འདུག། Lives and livelihoods depend on this support. 2023ལོརUSAIDརོགས་རམ་ལས་ཁུངས་ཀྱི་ལས་གཞི་ཆེ་ཤོས་གཅིག་ནི་ཡུ་ཀུ་རེན་ལ་དམག་མ་ཡིན་པའི་ཌོ་ལར་ཐེར་འབུམ་14གནང་མྱོང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཨ་མི་རི་ཀའི་ཁྲལ་སྤྲོད་མཁན་མི་མང་གི་མ་དངུལ་ལ་གཞུང་གིས་བསྐྱར་ཞིབ་ཡག་པོ་གནང་རྒྱུར་དགའ་བསུ་ཡོད། འོན་ཀྱང་བསྐྱར་ཞིབ་གནང་པའི་སྐབས་ལ་དངུལ་བཀག་རྒྱུ་མི་འདུག་ཅེས་གསུངས་ཡོད། You want to review all of the assistance? རོགས་རམ་ལས་གཞིར་བསྐྱར་ཞིབ་གནང་འདོད་ཡོད་ན་བསྐྱར་ཞིབ་འགོ་འཛུགས་རོགས། ཁྱེད་ཀྱིས་ག་རེར་དོ་སྣང་བྱེད་ཀྱི་ཡོད་པ་དེ་གསལ་པོ་ཤེས་དགོས། བསྐྱར་ཞིབ་གནང་པའི་སྐབས་ལ། ཚེ་སྲོག་སྐྱོབ་པའི་ལས་གཞི་དང་འཚོ་བ་ཡུན་གནས་ཐུབ་པའི་ལས་གཞི་རྣམས་འཐེན་རྒྱུ་མི་འདུག་ཅེས་གསུངས་ཡོད་པ་རེད། དབྱེ་ཞིབ་པས་ལས་ཀ་མཚམས་འཇོག་བྱེད་དགོས་པའི་བཀའ་རྒྱར་བློ་འཚབ་བསྟན་ཡོད། And life-saving aid while you do that review. ལས་མཚམས་བཞག་དགོས་པའི་བཀའ་རྒྱ་དེས་ཕྱི་རྒྱལ་རོགས་རམ་ལ་འཕྲལ་དུ་ཤུགས་རྐྱེན་ཐེབས་རྒྱུའི་ཐད་ལ་ང་ཚོར་བློ་འཚབ་དངོས་གནས་ཡོད། ཕྱི་རྒྱལ་རོགས་རམ་ལ་འཛམ་བུ་གླིང་ཡོངས་ལ་ཕྲུ་གུ་ཚོར་འགོས་ནད་རིགས་མི་ཁྱབ་པའི་ཆེད་དུ་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་ལས་གཞི་སོགས་མི་ཆོས་དགེ་རྩའི་ལས་གཞི་མང་པོ་ཡོད་པ་ང་ཚོས་མཇལ་རྒྱུ་མི་འདུག་ཅེས་བརྗོད་ཡོད། Relate to administration of vaccines, for example, to children around the world to make sure that they don't get communicable diseases. ད་དུང་USAIDབརྒྱུད་ནས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་པའི་སྤྱི་ཚོགས་ལ་རོགས་རམ་གནང་གི་ཡོད་པ་ལྟར། དེ་ཚོར་ཡང་དོ་ཕོག་ཐེབས་རྒྱུ་ཡིན་པ་རེད། འོན་ཀྱང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་རོགས་རམ་སླར་གསོ་ཡོང་རྒྱུར་འབད་བརྩོན་གནང་དང་གནང་མུས་ཡིན་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། བོད་པ་ལ་ཡ་ད་ལྟ་ད་གྲོས་ཚོགས་ཀྱི་ད་ལོ་མང་པོ་ཅིག་ནས་ནི་བོད་དོན་ཐོག་ལ་ཡ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཐོག་ནས་གྲོས་ཚོགས་ཀྱི་གཏན་ལ་ཕབ་པའི་གི་རོགས་དངུལ་མང་པོ་ཅིག་ལས་གཞི་ཅིག་འདི་ནང་ཚུད་ཀྱི་ཡོད་དུས། ད་ལྟའི་ཆ་ལ་ཡ་དེ་འགག་བསྡད་པ་དེ་ད་གཅིག་མཚུངས་རེད་ཅེས་ཞུ་ཡ་རེད། ད་ཡིན་པ་ཡིན་ནའི་ཨ་ནི་ད་ང་རང་ཚོ་ངོས་ཕྱོགས་ནས་ཨ་ནི་ད་བོད་པའི་གི་ད་ལྟ་ཆེད་དུ་རོགས་རམ་གནང་གི་ཡོད་པ་དེ་རིགས་གཅིག་ནི་དངོས་གནས་ཅིག་ཁ་ཚ་དགོས་གཏུགས་ཀྱི་ད་ཅིག་བོད་མི་ཚོ་ལ་ཡ་འཚོ་བ་རེད། འཕྲོད་བསྟེན་རེད། དེ་འདྲའི་གི་ཐོག་ལ་ཡ་ཨ་རི་གཞུང་གིས་ད་རོགས་དངུལ་གནང་གི་ཡོད་པ་དེ་མུ་མཐུད་ནས་གནས་དགོས་ཡ་དང་། དེ་ག་ནང་བཞིན་ནི་བོད་པ་ལ་ཡ་ད་ལྟ་བར་དུ་རོགས་དངུལ་གནང་བཞག་རྒྱུ་དེ་དངོས་གནས་ཅིག་ག་རེ་ཞུ་དགོས་རེད། ད་བདེན་པ་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་། ཨ་ནི་ཨ་རི་གི་རྒྱལ་ཁབ་ཀྱི་ཅིག་ཁེ་ཕན་ཞུ་ནའི་རེད། བདེ་འཇགས་དང་འབྲེལ་བ་ཡོད་རྒྱུ་ཅིག་ཡིན་པ་དེ་ང་ཚོས་ད་གསལ་བཤད་ཞུ་དགོས་དེ་ལས་འགན་ཆགས་བསྡད་ཡོད་དུས། ད་ལྟའི་གི་ད་འཛིན་སྐྱོང་ནང་གི་གནད་ཡོད་རེད། མི་སྣ་ཚོ་རེད། དེ་མཉམ་དུ་ད་ཅིག་ང་ཚོའི་ངོས་ཕྱོགས་ནས་ ཐབས་ཤེས་ཞུས་ནའི་རེད། ཁོ་འབད་བརྩོན་བྱས་བྱས་ད་ད་ལྟ་བོད་ཀྱི་ཐོག་ལ་ཡ་ལས་གཞི་དེ་གས་ད་མུ་མཐུད་ནས་གནས་ཐུབ་ཡ་དང་། འདི་ད་ལྟ་གནས་པ་ཙམ་མ་རེད། ད་ད་ལྟ་བར་དུ་གྲོས་ཚོགས་ངོས་ཕྱོགས་ནས་འདི་ལོ་རེ་ལོ་རེ་ལ་ཡ་རྒྱ་སྐྱེད་བཏང་ཡ་དང་འདི་ག་ང་ཚོ་ཤུགས་རྒྱག་ནས་འགྲོ་ཡ་ཡིན་ཅེས་བྱས་དེ་ཚོ་ཅིག་ཞུ་འདོད་བྱུང་སོང་། USAID དང་བོད་ཀྱི་ཐེབས་རྩ་ཁང་། བོད་མིའི་སྒྲིག་འཛུགས་མཉམ་འབྲེལ་གྱིས་རྒྱ་གར་དང་བལ་ཡུལ་ལ་ཡོད་པའི་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་སྲུང་སྐྱོབ་ཆེད་ལོ་5་རིང་ལས་གཞི་གསར་པ་ཁྱབ་བསྒྲགས་སྔ་ལོར་གནང་ཡོད་པ་དེའི་ནང་ལ། ཁེ་ལས་པ་གསོ་སྐྱོང་བྱེད་རྒྱུ་དང་ལས་རིགས་སྦྱོང་བརྡར་སྤྲོད་རྒྱུ། སྐད་དང་སྒྱུ་རྩལ་རིག་གཞུང་སྲུང་སྐྱོབ་གནང་རྒྱུ་སོགས་ཚན་པ་མང་པོར་ཕན་ཐོགས་ཡོད་པའི་ལས་གཞི་སྣ་མང་ཡོད་པ་USAID དྲ་ཚིགས་ཐོག་ལ་བཀོད་ཡོད་པ་རེད། དེ་བཞིན་ཝ་ཤིང་ཊོན་དུ་ཡོད་པའི་NEDའམ་དམངས་གཙོ་ཚོགས་པ་བརྒྱུད་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་འཕེལ་རྒྱས་གཏོང་ཆེད་རོགས་རམ་ཐོབ་ཀྱི་ཡོད་ཀྱང་། ད་ཆ་ཕྱི་རྒྱལ་རོགས་རམ་འཕྲལ་སེལ་རིང་བཀག་པར་བརྟེན། རྡ་རམ་ས་ལར་ཟབ་སྦྱོང་གནང་རྒྱུ་སོགས་ལས་རིམ་ཁག་ཅིག་ཕྱིར་འཐེན་བྱེད་རྒྱུའི་ཉེན་ཁ་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཨ་ནི་ཐ་ཕ་ཝལ་གྱིས་བཏང་གནང་པའི་གནས་ཚུལ་དང་བོད་དོན་གྱི་གསར་འགྱུར་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།